ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Lharden77YouTube channel. ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཨ་ནི་ཁ་སང་ནས་ད་སྤོ་ལོ་མང་པོ་ཞིག་བསྟན་ཡིན་པ། ཨ་ནི་འདི་ནས་ཁྱམས་ཁ་འགྲོ་རྒྱུ་དེ་འདྲ་བསྟན་བྱས། འདི་དངོས་དེ་ལ་ངེད་ཀྱིས་རྣམ་པ་ཚོ་དྲན་པ་ཡོད་ཀྱི་རེད། ཕར་ནི་ཅར་ནང་ལ་ཡ་ཨ་ནི་ཤིང་ཆས་ཀྱི་ཅ་ལག་ད་རོ་ཨིན་ཊི་རི་ཡར་ལ་ར་ནང་སྦུག་ལ་ཡ་སྒྲིག་ཡ། འདི་འདྲས་ཀྱི་ཅ་ལག་མང་པོ་ཞིག་བསྟན་པ་ཡིན། འདིའི་ཚོང་ཁང་འདི་ག་པར་ཡོད་རེད་ཟེར་ན་རོ་ཨ་ནི་མའི་སོར་ཧོན་སུར་གྱི་ཧའི་ཝེ་ཨ་ནི་ཡེ་ལ་ཝལ་ལབ་ས་ས་ཆ་དེ་ལ་ཆགས་བསྡད་ཡོད་རེད་ར། འདིའི་ཚོང་ཁང་འདི་འདི་སྔོན་ལ་ངེད་ཀྱིས་རྣམ་པ་ཚོ་ལ་ཁ་ལོ་ངེད་ཀྱིས་ད་བརྙན་ཐུང་ནང་མར་ཅིག་བསྟན་པ་ཡིན། འདིའི་རྗེས་ལ་ཡ་ཨ་ནི་ད་ལྟ་ཚོང་ཁང་འདི་ལ་ང་བསྐྱར་དུ་འདུག་སེ་སླེབས་བསྡད་ཡོད་རེད་བ། ད་ལྟ་རྒྱ་གར་གྱི་ཨ་ནི་རམ་ཛན་དང་ཨུ་ག་དི་འགྲོ་བསྡད་ཤག་འདིའི་རྐྱེན་གྱིས་ཨ་ནི་ཁོ་རང་གི་ཨ་ནི་ཨོ་ཕར་ཤུགས་ཆེན་པོ་ཡོད་ལབ་ཟེར། ཨ་ནི་ཅ་ལག་འདི་སྔོན་ལ་ཡ་ད་ཁ་ལོ་11000་བྱེད་མཁན་དེ་འདྲ་ཡོད་རེད་བ་ཡ། འོ་དེ་སྒོ་གཉིས་བྱེད་རྒྱུ་ཨལ་མི་ར་ཡོད་བ། ད་ལྟ་གི་ཨོ་ཕར་དེ་ལ་ཡ་སྒོ་གསུམ་བྱེད་རྒྱུ་ཨལ་མི་ར་དེ་འདྲ་འདུག་རེད་བ། དེ་ཚོ་ཡི་11000་ནས་འགོ་བཙུགས་ཡོད་ལབ་ཟེར་བ། ད་ནང་བཞིན་ཅ་ལག་ཚང་མ་ལ་ཡ་ཨ་ནི་བརྒྱ་ཆ་མང་པོ་ཞིག་བཅག་ཡོད་གསུང་གི་འདུག་རྣམ་པ་ཚོ་དེ་ཅ་ལག་གཟིགས་མཁན་ཡོད་པ་ཡིན་ན་རེད་བ་ཡ། ཨ་ནི་དེ་ལ་ཡེ་ལ་ཝལ་ལ་འདི་སྔོན་ལ་ཡ་ང་ལ་ཁ་པར་ནམ་བར་སློང་བྱས་ཨ་ནི་མང་པོ་ཅིག་འདི་ནས་མར་ཕེབས་ཤག་ཁོ་རང་དཔེ་དགའ་པོ་བྱུང་ཤག་རེད་བ། ཨ་ནི་འདི་བྱས་ནས་བསྐྱར་དུ་ང་དེ་ཡང་བསྐྱར་སྐད་བཏང་སོང་། ཨོ་རྣམ་པ་ཚོ་ཨ་ནི་དེ་ཝར་ཌོབ་སྣ་ཁ་འདྲ་མ་འདྲ་འདུག་ཨ་ནི་ཁོ་གིས་ད་ལྟ་ཝར་ཌོབ་གཅིག་ལ་ཨོ་ཕར་བཞག་ཡོད་ལབ་ཟེར། འོ་འདི་ངས་བསྟན་དགོས་ཨ། ཨོ་ཁེ་རྣམ་པ་ཚོ་ཨ་ནི་དེ་རུམ་ནང་ལོགས་ལ་བཞག་ཡ་ར་ཝར་ཌོབ་ཨ་འདི་འདུག་ཨོ་ཁེ་ལ་དེབ་ཅིག་ཨོ་པན་ཀར་ན། དེ་ནང་ལོགས་ལ་པོ་ཤན་ག་ཚོད་འདུག་ལོ་ཀར་གཅིག་འདུག་པོ་ཤན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། आठ पोर्शन है अंदर में ना, सामान रखने के लिए स्पेस अलग अलग। तो ये कौन सा लकड़ी का बना है ये? ये engineering would, particle board है। Engineering? Engineering would, हाँ। Particle board बोलते हैं इसको। प्लाईवुड अच्छा। शीट जैसा। अभी ये उगादि और रमजान में ऑफर में है ये भी? ऑफर में अभी 11,000 का मिलेगा, थ्री डोर। और थ्री डोर का 11,000? 11,000 का मिलेगा। ओके, बाकी नॉर्मल टाइम इसका क्या प्राइस था? 18 and half. 18 and half. Okay, རྣམ་པ་ཚོ། ཨ་ནི་ये है नॉर्मल प्राइस इसका है ना, 18,500। तो अभी रमज़ान और उगादि में आप 11,000 में ये आप दे रहा है ना? ཨོ་ཁེ། ཨ་ནི་རྣམ་པ་ཚོ་མཁྱེན་སོང་བ། དེ་ནམ་རྒྱུན་18500་རེད་ཤག་ད་ལྟའི་དུས་ཚོད་ལ་ཡ་ཁོ་རང་ཚོ་གི་ཨ་ནི་རྒྱ་གར་ཧིན་དུ་དང་ཁ་ཆེ་གི་ཆོས་འགྲོ་བསྡད་འདུག་འདི་འདྲའི་རྐྱེན་གྱིས་ཨོ་ཕར་འདུག་འདི་ལ་རོ། 11,000་ལ་བཏང་གི་ཡོད་ལབ་སོང་། ཨ་ནི་ཅ་ལག་དེ་བ་ནས་ཡ་འདུག་སྟ་དེ་ར་གང་བ་དོ། འདི་ཐྲི་ཌོར་རེད་ཤག་འདི་སྔོན་ལ་ངས་ཊུ་ཌོར་ཉོས་རེད་11,000། हम लिया था दो डोर का, वो 11,000 दिया था ना पहले। अब उसका भी कम रेट किया होगा आपने फिर। ये टू डोर का। हाँ। ये अभी ऑफर में 7,000 का मिलेगा। हम जो लिया यही है क्या इसे? हाँ। अच्छा, यही साइज है। थोड़ा हाइट है। हाँ, हाँ, हाँ। ये सेम मटेरियल। ये हमको 11,000 लगा था पहले, जब ऑफर नहीं था। अभी कितना में दे रहा है आप? 7,000। 7,000। འདི་7,000་ལ་བཏང་ཤག་ར། འདི་ཕྲུ་གུ་ཆེད་དུ། ये बच्चे के साइड रूम के लिए ठीक है ये वाला, है ना? तो इसका अंदर में कितना ये है? स्पेस क्या क्या है इसमें? इसमें भी आपको कैसा कंपार्टमेंट चाहिए, ऐसा बना सकता है। कंपार्टमेंट ऊपर में कमीज वगैरह हैंग करने के लिए है, नीचे एक, दो, तीन और एक लॉकर है। ठीक है लदीप जी, दूसरा ऑफर ये है। बाकी एक ही सोफा का ऑफर है कि अलग अलग सभी का लगा रखा है? इसका पूरा डिस्काउंट हो जाएगा। अच्छा, सभी में डिस्काउंट है अभी? डिस्काउंट है, अच्छा डिस्काउंट है। हाँ, हाँ, ये अभी पूजा का सीजन के टाइम में। हाँ, ये हाँ, हाँ। रमजान तक है। हाँ, हाँ, रमजान और उगादि। इसमें पूरा डिस्काउंट हो जाएगा। ཨོ་ཁེ། ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་བོད་པ་སླེབས་པ་ཡིན་ན་ཨ་ནི་ཁོ་རང་གི་རྒྱ་གར་གྱི་ད་ལྟ་ཆོས་འགྲོ་བསྡད་རྒྱུ་སྟོ་འདི་ལ་མེན་པ་བྱས་ཨ་ནི་དམིགས་བསལ་གྱི་གོང་བཅག་གི་ཡིན་ལབ་ཀྱི་འདུག་ར་ཁོ་རང་གི། འདི་འདྲས་བྱས་ཤག་དེ་ཅ་ལག་རྣམ་པ་ཚོ་ཨ་ནི་སོ་ཕ་གཅིག་ལས་གཅིག་རྫིག་ག་དེ་འདྲ་འདུག་ར། ངེད་ཀྱིས་གོང་སྐད་ཆ་དྲིས་མ་དགོས་པ་བྱས། ཨ་ནི་ཁྱེད་རང་ཚོ་མེ་སོར་སླེབས་པ་ཡིན་ན་རོ། ཨ་ནི་འདི་ལམ་ཁ་ཡེ་ལ་ཝལ་ལབ་ན། ཡེ་ལ་ཝལ་བཱས་སི་ཊེན་གྱི་ཨ་ནི་འགྲམ་དེ་ལ་ཡོད་རེད། ཚོང་ཁང་འདི་རོ། དེ་བཀག་བྱས་ཨ་ནི་གཟིགས་དང་རོ་ཡང་། ये झूला वरांडा में रखने के लिए है ना? ये कौन सा लकड़ी है ये? Indonesian teak wood. Indonesian teak wood. Teak wood. ये तो बहुत मज़ेदार लग रहा है ना। कितना का है ये? 39। 39,000। इसमें डिस्काउंट होता है। इसमें भी डिस्काउंट होता है? हाँ। अरे, ये तो पहले बोलना चाहिए था। हम अलमीरे की जगह ये ले लेता। ये घर का वरांडे में रखने के लिए बहुत अच्छा है ना। འདི་ཡ་ཡག་པོ་འདུག་རོ། ཨ་ནི་འདི་ཕིས་ཀོ་ཊུ་སི་ཊར་སུའིང་ལ་རོ། 39,500 རེད་དོ། འདི་ལས་ཌི་སི་ཀའུན་ཊི་ཡོད་ལབ་འདུག་རོ་ཁོ་རང་གིས། ओके, बाकी ऊपर कुछ सामान है बोला डिस्काउंट में? टेबल है, बेड है, बेड। हाँ, वो सभी में डिस्काउंट है। हाँ। तो डिस्काउंट तो वही सेम है ना, जो परसेंटेज आप दे रहे हैं? हाँ। ऊपर ཨོ་ད་དེ་ནང་ལ་L shape སོ་ཕ་དགོས་ཡིན་ན་རོ། ལག་ཤི་རིས། འདི་ལ་ཡ་69500་རེད་དོ། 10,000་15་དེ་འདི་ཁོ་ཡི་བཅག་གི་ཡོད་གསུང་གི་འདུག་རོ། ཅ་ལག་ད་ང་ཚོ་ད་ཡ་གི་གཡོན་ནས་ཉོ་བ་ལ་ད་འདི་ནི་མ་བེད་དྲག་ག་འདུག་རོ། འདི་རྐྱེན་གྱིས་ཨ་ནི་ངེད་ཀྱིས་ང་རང་གི་ཡིད་ཆེས་ལྡན་པའི་ཐོག་ནས་ཨ་ནི་མ་ཏིས་ཅིག་བསྟན་གྱི་ཡོད། གཞན་པ་ཡང་སྐྱག་རྫུན་བཤད་མཁན་དང་མགོ་སྐོར་ཡོང་མཁན་རིགས་ཡིན་ན་ངེད་ཀྱིས་ལམ་སང་ང་རང་གི་དྲ་རྒྱ་ནང་སྟོན་དགོས་ད། ཨ་ནི་ག་ལ་བར་ང་རང་ལ་ཅིག་ཕན་ཐོགས་ཡོང་གི་རེད་བསམ་ནས་ལམ་སང་ལས་ཀ་བྱེད་རྒྱུ་རོ། འདི་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་རོ། དེ་འདྲའི་འདུག་རྣམ་པ་ཚོ་ལ་ཨ་ནི་ངས་ཅ་ལག་གཅིག་གཅིག་གཉིས་གཉིས་བྱས་ཨ་ནི་ཁོ་རང་ཚོ་གི་ཨོ་ཕར་ཡོད་རྒྱུ་དམིགས་བསལ་དེ་གའི་བསྟན་དགོས། ཡག་པོ་བྱས་ནས་གཟིགས་རོགས་ཞུ་ཡ་ཡིན་ར། ད་ནང་ལ་དེ་ཁ་ལོ་རེད། གཙང་མ་དེ་ངས་དང་ཨིན་ཊི་རི་ཡར་ནང་སྦུག་ལོགས་ལ་སྙིང་རྗེ་མོ་བཟོ་དགོས་ངེས་སྒྲིག་དགོས་ངེས་རིགས་དེ་འདྲ་ཡོད་ན་རོ། ཨིན་ཊི་རི་ཡར་འོ་འདྲ་སྙིང་རྗེ་མོ་ཞུ་འདུག་འདུག་དེ། ཧེང་བྱེད་ས་ཅ་ལག་རོ། འདི། ལོ་སའིཌ་ལ་བཞག་ཡ་ཆེ། འདི་དཀྱིལ་མ་འདུག་ནས། ནང་གི་ཟུར་འདུག་ཧོལ་ནང་ལ་ཌེ་ཀོ་རེ་ཤན་བྱེད་ཡ་རོ། འདི་འདྲ་མ་འདྲ་འདུག ये सिंगल बेड है। Single bed. ये 8 इंच थिकनेस है ना? हाँ, 15,500। इसका आधा। 16,500। ये भी 8,200 कुछ हो जाएगा, 250। ཨོ་ཁེ། རྣམ་པ་ཚོ་ཨིན་དེ་རེད་ཤག་ར། མེ་ཊྲེས་སི་ཊོག་མང་པོ་འདུག་དོ། ཨ་ནི་ཚང་མ་ལ་ཌི་སི་ཀའུན་ཊི་ད་ལྟ་50%་འདྲ་བོ་རེད་ཤག་ཞུ་ཡ་ཡིན་རོ། ད་ནི་ཤི་डाइनिंग टेबल और चेयर, इसमें भी डिस्काउंट कर रखा है क्या? अभी MRP, अभी आपका price? MRP 25,500। Discount price? Offer price, अच्छा, 17,500, 17,500। ग्रेनाइट का four seater dining. Granite का है। और ये वुड क्या है? Mahogany. Mahogany. ओहो। ཨོ་ཁེ། རྣམ་པ་ཚོ་ཨ་ནི། और जी लतीफ, और कुछ है ऑफर? इतना ही होगा ना? नहीं, बाकी तो यहाँ पे आके देख सकता है ना। कलेक्शन बहुत है इसमें। हाँ, हाँ। पूरा डिस्काउंट होता है। कलेक्शन बहुत ज़्यादा है, अलग अलग, सभी में डिस्काउंट सेम है, है ना? नहीं है, थोड़ा थोड़ा। थोड़ा थोड़ा मतलब परसेंटेज का फ़र्क है ना? हाँ, हाँ, हाँ। अभी ऑफर में ये वाला bed, buy one get one bed, wardrobe. अच्छा, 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 ठीक है। वो सब तो आपको यहाँ कस्टमर आने के बाद आप आराम से बता सकते हैं ना, जिसको जो चाहिए उसके हिसाब से आप बताएगा ना, ऑफर जो पहले से रखा हुआ है। ཨོ་ཁེ། ཨ་ནི་རྣམ་པ་ཚོ་མགྱོགས་པོ་ཕེབས་ཤོག་ཨ་ནི་དེ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཡ་ལ་ཝལ་གྱི་ཧའི་ཊེག་ཕར་ནི་ཅར་ལ་མགྱོགས་པོ་ཕེབས་ཤོག་ཞུ་ཡ་ཡིན་འདུག་ཨོ་ཁེ། རྣམ་པ་ཚོ། ཨ་ནི་དེ་སི་ཡ་སོ་པ་ད་སྣ་ཁ་འདྲ་མི་འདྲ་འདུག་འདི་གདན་འདི་ཚོ་ད་ཡག་པོ་མི་འདུག་ར། ཡིན་ནའི་གདན་འདི་ཚོ་ཁོང་ཚོ་ཀ་སི་ཊ་མའི་སི་བྱེད་ཀྱི་ཡོད་ལ་ས། ཤིང་སྣ་ཁ་འདྲ་མི་འདྲ། ཤིང་འདི་ཚོ་དཔེ་སྙིང་རྗེ་མོ་ཡག་པོ་འདི་འདྲ་འདུག་ཨ་ནི་ཤིང་ལ་ཡ་རྒྱུ་ཆ་མིང་ཁག་ཁག་འདུག་ར། ད་དེ་ཚོ་ཚང་མ་ཨོ་ཕིས་ཀྱི་ཊེ་བལ་རེད་ཤག་མེ་ནེ་ཇར་ཀའུན་ཊར་འདི་འདྲ་གི་ཊེ་བལ་བྱས། ཨ་ནི་དེ་ནང་ལ་ཀུན་སའིཛ་བེཌ་བྱས། ཀིང་སའིཛ་བེཌ་བྱས། ये सब में अलग अलग ऑफर हो अभी? हाँ, रेसकोर्स में अभी डिस्काउंट होता है 10%। 10% डिस्काउंट होता है। अभी टाइफून में आपको एमआरपी को दो मिलेगा, by one get one. तो एक ही चाहिए तो एमआरपी का आधा प्राइस, 50% डिस्काउंट। 50% डिस्काउंट है इसमें। अभी टाइफून। 2000 है एमआरपी। ये क्या है? Typhoon. Typhoon. Unbox sweet dream. Okay. आलू भी रखा। इसका डिस्काउंट कितना? 50% डिस्काउंट। एक ही चाहिए तो 50%। फुल पैसा देने के दो, एक by one get. नहीं, नहीं, समझा नहीं मैं। अभी इसका रेट 20,000 है। हाँ, हाँ। पूरा 20,000, by one get one मिलेगा। अच्छा, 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 अच्छा। एक ही चाहिए तो 50% डिस्काउंट। हाँ, हाँ, हाँ। अच्छा, अच्छा। ཨོ་ཁེ། 20,000་ག་ཅིག་རོ། ཨ་ནི་10,000་ལ་བཏང་གི་ཡོད་ལ་རོ། ཏའི་ཀུན་ག་ཅིག་མེ་ཊྲེ་སི། ये क्वीन साइज है ना? ཀུན་སའིཛ་བྱས། གལ་སྲིད་གཉིས་ཉོས་པ་ཡིན་ན་ར། ཨ་ནི་20,000་ལ་གཉིས་སྤྲད་ཀྱི་ལ་རོ། तो इसका मतलब सेम है, 50% डिस्काउंट है ना। अभी उगादि और रमज़ान ག་ཅིག་ཨ་ནི་ཕེ་སི་ཊི་ཝལ་ལ་ཨ་ནི་ཁོང་ཚོ་གི་ཌིས་ཀའུན་ཊི་འོ་དེ་རེད་ཤག་इसका थिकनेस क्या है? 6 इंचेस। 6 इंच है। ये वाला तो बहुत मोटा है। ये 8 इंचेस आता है। 8 इंच। इसमें अलग अलग कैटेगरी है, अलग अलग प्राइस। अलग अलग कैटेगरी है इसमें। 6 इंच है ना ये? ཨོ་ཁེ། འདི་ལ་50% ཌིས་ཀའུན་ཊི་འདུག 6 ཨིན་ཆི་རོ་ཐིག་ནེ་སི། ཨ་ནི་ཌ་བལ་བེཌ་འདི་ཀིང་སའིཛ་ག་ཅིག་རེད་ཤག་ཨོ་འདི་ཡག་པོ་ཡོད་ས་རེད་ད། ཨ་མ་མ། ये काफी अच्छे है। हाँ, हमारा क्वीन साइज है बेड, ये किंग साइज है ना। རྣམ་པ་ཚོ་དཔེ་བདེ་པོ་ཡག་པོ་འདུག་རོ། ཨ་ནི་ཉོས་པ་ཡིན་ན་འདི་ཧའི་ཊེག་ཡེ་ལ་ཝལ་ལ་ཕེབས་ཤོག་ཞུ་ཡ་ཡིན་རྣམ་པ་ཚོ། བཀྲ་ཤིས་བདེ་ལེགས།